རྣམ་པ་ཚོ་བརྙན་འཕྲིན་བརྒྱུད་ལམ་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ང་ཚོ་རྩ་བའི་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་བྱས་ཏེ་གཙོ་བོ་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རང་གི་འགན་འཁུར་ནས་དེ་འདྲའི་གནང་ཡག་གི་ལམ་ལུགས་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ད་གྲོས་ཚོགས་དགུན་ཁའི་གྲོས་ཚོགས་རེད། དབྱར་ཁའི་གྲོས་ཚོགས་རེད། ད་རྒྱ་གར་གྱི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཡང་ད་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་མར་ཕེབས་ཡ་དང་། མཚམས་རེ་ང་ཚོ་ལས་འཆར་དེ་འདྲ་བཟོས་ནས་སྤྱི་འཐུས་གང་ལ་གང་འཚམ་ལྡི་ལི་ལ་ཕེབས་ནས་གྲོས་ཚོགས་འཐུས་མི་ཞུ་སྐུལ་བྱེད་ཡ་དང་དེ་འདྲའི་གི་ང་ཚོ་ལས་རིམ་ཅིག་ཡོང་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ལས་རིམ་འདི་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་དེ་གནད་དོན་གྱི་ཐོག་ནས་ད་ཏོག་ཙམ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་རེད། གཅིག་དེ་ད་ཉེ་ཆར་རྒྱ་ནག་གཞུང་གིས་ད་ལྟ་ང་ཚོ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་བཅའ་ཁྲིམས་ཟེར་ན་འགྲིག་འདུག་ཁྲིམས་ཡིག་དེའི་ཐོག་ནས་ད་བོད་མཚོན་པའི་གི་ད་རྒྱ་ནག་གི་དབང་སྒྱུར་བྱེད་པའི་གི་ད་ཡུ་གུར་རེད། ད་ལྟ་ནང་སོག་རེད། ད་དེ་ཚོ་མང་པོ་ལ་ད་ཤུགས་ཆེན་ཆགས་བསྡད། ད་སོ་སོ་གི་མི་རིགས་ཀྱི་ཅིག་སྐད་ཡིག་རེད། རིག་གཞུང་རེད། ཨ་ནི་ཆོས་རེད། དེ་ཚོ་དེ་ཅིག་རྒྱ་ནག་གི་ད་ཧན་མི་རིགས་ཟེར་ན་མི་འདུག་རྒྱ་ནག་ཅན་དུ་འགྱུར་ཡག་གི་ད་སྲིད་བྱུས་ནམ་རྒྱུན་ཁོ་ཚོ་བཤད་བསྡད་ཀྱི་རེད། ལག་ལེན་བསྟར་བསྡད་ཀྱི་རེད། ཡིན་ན་ད་ལྟ་ཁོ་ཁྲིམས་ཐོག་ནས་དངོས་སུ་ད་བཙན་པོ་འདྲ་བོ་ཅིག་དེ་འདྲའི་ཆགས་ཡོང་དུས་ད་ང་ཚོ་འདི་གི་མ་འོངས་པ་ད་དངོས་གནས་ཀྱི་ད་དཀའ་ངལ་ཤུགས་ཆེན་པོ་འཕྲད་ཡག་གི་གཞི་ཆགས་བསྡད་རེད། དེ་ཡིན་དུས་ད་རྒྱལ་སྤྱིའི་ནང་ལོགས་ལ་འདིའི་ཐོག་ནས་ད་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། དེའི་ཐོག་ནས་ད་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་དང་རྒྱ་གར་གྱི་གནད་ཡོད་མི་སྣ་གི་ཐོག་ནས་དེ་ཚོ་ཐོག་ལ་ད་ང་ཚོ་ཞུ་སྐུལ་བྱས་ནས་མཁྱེན་རྟོགས་ཡོང་ཡ་གཅིག་གནད་དོན་གཅིག་དེ་ཆགས་བསྡད་རེད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་རྒྱ་ནག་གི་ཁྲིམས་ཡིག་དེ་ཕྱི་ཟླ་7་པའི་ཚེས་1་ལ་ལག་ལེན་བསྟར་གྱི་ཡོད་རེད། ཕྱི་ཟླ་7་པའི་ཚེས་2་ལ་ད་ལྟ་ང་ཚོ་བོད་དོན་ལས་འགུལ་བ་ད་རང་བཙན་བློ་དགའ་གིས་ནིའུ་ཡོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ད་རང་ལུས་མེར་སྲེག་བཏང་ནས་ཁོང་དེའི་རྗེས་སུ་འདས་གྲོངས་སུ་ཕྱིན་པ་རེད་བ། ནས་ཁོང་གི་དམིགས་ཡུལ་རེད། ནས་ད་ག་ནང་བཞིན་ཁོང་གི་ཕྱག་གི་བྲིས་སྟངས་རེད། ད་དེ་ཚོ་བྲིས་ད་ང་ཚོ་དེ་རྒྱལ་སྤྱིའི་ནང་ལོགས་ཟེར་ན་མི་འདུག་འཛམ་གླིང་ནང་ལོགས་ལ་ད་སེམས་འགུལ་ཐེབས་ཡག་གི་དེ་འདྲས་ཀྱི་གནས་སྟངས་བྱུང་ཡོད་རེད། ད་འདི་ཡང་ཨ་ནི་ཅིག་གཙོ་བོ་ད་བོད་ནང་གི་རྒྱ་ནག་གི་སྲིད་བྱུས་དེ་ད་བོད་མི་རིགས་རྩ་མེད་བཟོ་ཡག་གི་སྲིད་བྱུས་དེའི་གི་མ་བཟོད་པའི་ཐོག་ནས་བྱུང་བ་ཡིན་དུས། དེའི་ཐོག་ནས་ང་ཚོ་གི་ཡང་རྒྱ་གར་གྱི་གནད་ཡོད་མི་སྣ་རེད། གྲོས་ཚོགས་འཐུས་མི་ཐོག་ནས་ཅིག་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་ཤུགས་ཆེ་ཡོང་ཡ་ཐུབ་ཡ་གི་ང་ཚོ་ཞུ་སྐུལ་འདྲ་བོ་ཅིག་ད་གཙོ་བོ་དེ་གཉིས་ལ་གཞི་བཞག་ནས་བྱེད་དགོས་པ་རེད། དེ་འདི་ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཁ་སང་འདི་ད་ང་ཚོ་གི་ལས་རིམ་འདྲ་བོ་དེ་ཉི་མ་ལྔ་རེད། བདུན་ཕྲག་གཅིག་ད་ཁ་སང་ཕྱི་ཚེས་27་ནས་འགོ་བཙུགས་ནས་ཕྱི་ཚེས་31་བར་དུ་ང་ཚོ་ལས་རིམ་དེ་ཞུ་གཏུག་གི་ལས་འཆར་དེ་འགོ་བཙུགས་དགོས་རེད། ཡིན་ན་ཡང་ད་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་སློབ་ཕྲུག་ཚོགས་པ་དེ་འདྲས་ཀྱི་ཐོག་ནས་ཀྱི་གཞུང་གི་ཤེས་ཡོན་གྱི་སྲིད་བྱུས་འདི་འདྲ་བའི་ཐོག་ནས་ད་རྒྱ་གར་ལྡི་ལི་ལ་ཤུགས་ཆེན་པོ་ངོ་རྒོལ་བྱུང་བ་རེད། ཨ་ནི་དེ་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས་ད་གྲོས་ཚོགས་ནང་ལོགས་ལ་གླེང་སློང་རེད། ད་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་ད་གཞུང་འཛིན་ཚོགས་པ་རེད། ཕྱོགས་འགལ་ཚོགས་པ་རེད། ད་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཞེ་པོ་ཅིག་ད་ང་ཚོ་ཅིག་ལས་ཀ་འདྲ་མ་ཚོ་ལས་དོན་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ད་ང་ཚོ་གི་གནད་དོན་དེ་གལ་ཆེན་པོ་རེད་བ། དེ་ཡིན་ན་ཡང་ད་དེ་འདྲ་གི་ཐོག་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཐུག་ཡ་ལའང་དུས་ཚོད་དེ་ཚོ་དེ་ཁག་པོ་འདྲ་ཡོང་བསྡད་ཀྱི་འདུག་ཡིན་ན་ད་ང་ཚོ་གོང་ཅག་ཅག་འདྲ་བོ་བྱས་ནས་ཅིག་འབྲེལ་བ་ཞུ་ཡོང་དུས་ཁོང་ཚོ་ངོས་ནས་ད་བོད་དོན་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་དང་ཅིག་བོད་ཀྱི་གནད་དོན་དེ་ད་རྒྱ་གར་གྱི་གནད་དོན་གྱི་རྣམ་པ་ཆགས་བསྡད་ཀྱི་རེད་ཟེར་ནས་དེ་འདྲ་གི་ཐོག་ནས་ད་ཁོ་རང་ཚོ་ང་ཚོ་ཁ་སང་ང་ཚོ་ད་གྲོས་ཚོགས་འཐུས་མི་ཆབ་སྲིད་ཚོགས་པ་མ་འདྲ་བ་ཆབ་སྲིད་ཚོགས་པ་ལྔ་ཙམ་ཅིག་གྲོས་ཚོགས་འཐུས་མི་ད་ཡིན་པ་ལ་ནི་བློན་ཆེན་གཞོན་པ་དེ་འདྲ་ཡིན་མཁན་གྱི་ད་མི་བརྒྱད་ཡན་པ་ཅིག་ཐུག་ཡོད་རེད། ཁོ་རང་ཚོ་ངོས་ནས་ཅིག་བོད་དོན་ཐོག་ལ་ཅིག་སེམས་ཁུར་གནང་ཡ་དང་ཅིག་ང་ཚོ་གནད་དོན་དེ་ཚོ་ཞུ་ཡོང་དུས་རྒྱབ་སྐྱོར་བྱེད་ཡ་དེ་ཚོ་དེ་ཁོ་རང་ཚོ་ཞལ་བཞེས་ཚད་མཐོན་པོ་གནང་གི་འདུག་དེ་འདྲ་ནས་ཁོ་རང་ཚོ་གི་ད་ཅིག་གྲོས་ཚོགས་ནང་གླེང་སློང་བྱེད་ཡ་དེ་ཚོ་དེ་ཡང་ལས་དོན་ད་ཤུགས་ཆེན་པོ་གྲོས་ཚོགས་ཁོ་རང་རྒྱ་གར་གྲོས་ཚོགས་ཐོག་ནས་ལས་དོན་མང་པོ་ཡོང་དུས་དེ་ཚོ་ཐོག་ལ་ཁོ་རང་ཚོ་གི་ད་མ་འོངས་པ་ང་ཚོ་དེ་ཐོག་ལ་ཅིག་གོ་སྐབས་ཟིན་ནས་གླེང་སློང་ཡོང་ཡ་དང་། ཨ་ནི་ད་ལྟ་དེ་ང་ཚོའི་ཞུ་སྐུལ་ད་སྙན་ཞུ་ནང་ལོགས་ལ་དོན་ཚན་ལྔ་འདྲ་བ་ཅིག་བྲིས་ཡོད་རེད། དོན་ཚན་དང་པོ་དེ་ད་ལྟ་རྒྱ་ནག་གི་ཁྲིམས་ཡིག་དེའི་ཐོག་ནས་ཅིག་གྲོས་ཚོགས་ནང་ལོགས་གླེང་སློང་བྱས་ཡ་རེད། ཨ་ནི་གྲོས་ཚོགས་ཀྱི་ཚོགས་ཆུང་ནང་ལོགས་ལ་ཞིབ་འཇུག་བྱས་ཡ་རེད། དེའི་ཐོག་ནས་དེ་ཤུགས་ཆེ་ཙམ་གླེང་སློང་བྱེད་ཐུབ་དགོས་ཡ་བྱས། གཉིས་པ་དེ། ད་ང་ཚོ་བོད་མཚོན་པའི་གི་ད་གྲངས་ཉུང་མི་རིགས་ཟེར་ན་མི་འདུག་གང་ལྟར་རྒྱ་ནག་དབང་སྒྱུར་འོག་ལ་ཡོད་མཁན་གྱི་མི་རིགས་ཚང་མའི་གི་ད་ཀྱི་སྐད་ཡིག་དང་རིག་གཞུང་དང་ཆོས་ལུགས་དེ་ཚོ་སོ་སོ་གི་ལོངས་སྤྱོད་ཡག་གི་ཐོབ་ཐང་དེ་དགོས་ཀྱི་འདུག་ཟེར། དེ་ཐོབ་ཐང་དེ་ད་དངོས་གནས་ཀྱི་དྲང་པོ་ཞུ་བ་ཡིན་ན་དེ་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་མ་རེད་པ། ད་ སོ་སོ་མི་དེ་ཤེས་པ་ནས་བཟུང་སྟེ་སོ་སོའི་སྐད་ཡིག་དང་སོ་སོའི་ཆོས་ལུགས་དང་ཨ་ནི་སོ་སོ་འགྲོ་འདུག་བྱེད་ཡ་གི་དེ་ཚོ་རང་དབང་དེ་ཡོད་ཡོད་པ་རེད་བ། ཡིན་ན་རྒྱ་ནག་གཞུང་གིས་ད་དཔེ་ཤུགས་ཆེན་པོ་དེ་རང་དབང་མེད་པའི་གི་ཐོག་ནས་དམ་དྲག་བྱས་བསྡད་རེད་བ། དེ་ཚོ་གྲས་ཀྱི་རང་དབང་ཡོང་ཡ་གི་ཆེད་དུ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར། ཨ་ནི་དེ་ག་ནང་བཞིན་གྱི་དོན་ཚན་གསུམ་པ་དེ་ད་ང་ཚོ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་ནས་དེ་རེད། Transnational Repression དང་དེའི་ཐོག་ནས་ད་ང་ཚོ་རྒྱ་གར་མཚོན་པའི་གི་ད་ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་བོད་པ་རེད། བོད་དོན་རྒྱབ་སྐྱོར་བ་རེད། རྒྱ་ནག་གི་དབང་སྒྱུར་དེ་ད་ག་རེ་ལབ་དགོས་གནོན་ཤུགས་དེ་ད་རྒྱ་ནག་ནང་ཙམ་མ་ཡིན་པའི་ཅིག་རྒྱ་ནག་གི་ཕྱི་ལོགས་ལ་ཡང་དེ་འདྲའི་ལག་པ་བརྐྱངས་ནས་དེ་འདྲའི་གི་གནད་དོན་ཡོང་བསྡད་ཀྱི་འདུག་དེ་ཚོ་ལ་ཡང་རྒྱ་གར་གཞུང་དང་གྲོས་ཚོགས་འཐུས་མི་ཐོག་ནས་ཨ་ནི་ཅིག་གླེང་སློང་གནང་ཡ་དང་གནད་དོན་དེ་ངོས་ཟིན་ཐུབ་དགོས་ཀྱི་འདུག་ཟེར་ཡ་དེ་རེད། ཨ་ནི་ང་ཚོ་དོན་ཚན་བཞི་པ་དེ་བོད་དེ་ད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཆགས་བསྡད་ཀྱི་རེད། ད་རྒྱ་ནག་གཞུང་གིས་ད་དུས་རྒྱུན་དུ་ནས་བཤད་བསྡད་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་རེད། དེ་ཡང་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་རེད། ཡིན་ན་ཁོ་ཚོ་ལོ་རྒྱུས་ཀྱི་ད་བདེན་དཔང་བྱེད་ཐུབ་ཡག་གི་དེ་འདྲའི་གི་ཁུངས་སྐྱེལ་ཡོད་མ་རེད། ཡིན་ན་ཁོ་རང་ཚོ་གི་ད་ཁྱབ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ལོག་པ་བཤད་བསྡད་ཡོད་རེད་བ། དེ་ཡིན་དུས་དེ་འདྲའི་མ་ཡིན་པར་དངོས་གནས་ཀྱི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་ངོས་ལེན་བྱེད་དགོས་ཀྱི་འདུག་ཟེར། ད་ག་ནང་བཞིན་གྱི་ད་བོད་དོན་ཚན་ལྔ་པ་མཐའ་མ་དེ་ད་ང་ཚོ་བོད་དང་ད་རྒྱ་ནག་གི་དཀའ་རྙོག་དེ་ད་ཕན་ཚུན་བཀའ་མོལ་ནང་ནས་སེལ་དགོས་ཀྱི་འདུག་ཟེར། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་འཚེ་མེད་ཞི་བའི་ཐོག་ནས་ཕན་ཚུན་ང་ཚོ་ད་བཀའ་མོལ་གྱི་ཐོག་ནས་ཡོང་ཡ་ལ་ནི་རྒྱ་གར་གཞུང་རེད། ནི་གྲོས་ཚོགས་འཐུས་མི་རེད། དེ་ཚོ་ཐོག་ལ་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་དང་ཨ་ནི་གསུང་བཤད་གནང་ཡ་དང་དེ་འདྲའི་ཤུགས་ཆེ་ཙམ་ཞིག་བྱེད་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གཞུང་དང་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་ང་ཚོ་དགག་བཞག་གི་ཞུ་དགོས་ཡོད་མ་རེད། དེ་ཁོ་འགྲིག་བསྡད་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ནི་བོད་ཀྱི་གནད་དོན་དེ་ཡང་གླེང་སློང་དང་ཨ་ནི་དེ་སེམས་ནས་བཞག་དགོས་ཀྱི་འདུག་ཟེར་ཆོག་དེ་ཚོ་ཐོག་ལ་ད་ང་ཚོ་བཀའ་མོལ་ཡོང་བསྡད་ཀྱི་འདུག་ང་ཚོ་ཞུ་ཡག་གི་དོན་ཚན་གཙོ་བོ་འདྲ་བོ་དེ་དེ་ལྔ་རེད། སྤྱིར་བཏང་ད་རྒྱ་གར་གྲོས་ཚོགས་ཚོགས་མི་ཚོས་བོད་ཀྱི་གནད་དོན་དང་དེ་ཚོའི་སྐོར་ད་མཁྱེན་རྒྱ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ཉེ་ཆར་ད་ལྟ་རྒྱ་ནག་གཞུང་གི་ཁྲིམས་གཞི་གསར་པ་དེ་མི་རིགས་ངོ་བོ་རྩ་མེད་བཟོ་བའི་གི་ཁྲིམས་གཞི་དེ་རེད། དེ་ག་ནང་བཞིན་བློ་དགའ་ལགས་ཀྱིས་ཡ་གི་རང་ལུས་མེར་སྲེག་བཏང་རེད་བ། གནད་དོན་དེ་ཚོ་རྒྱལ་སྤྱིའི་གི་གནད་དོན་ཅིག་ཆགས་ཡོད་དུས། རྒྱ་གར་གྱི་ད་ལྟ་སྐུ་ངོ་རྣམ་པ་ཚོས་མཇལ་འཕྲད་གནང་པའི་རྒྱ་གར་གྲོས་ཚོགས་ཚོགས་མི་དེ་ཚོས་དེའི་ཐོག་ལ་མཁྱེན་རྟོགས་འདྲ་བྱུང་གི་འདུག་ཡ་ཅིག་ཁོང་ཚོས་ཀྱི་རྣམ་འགྱུར་འདྲ་ག་འདྲས་བསྟན་གནང་གི་འདུག་ཡ། རེད། རྩ་བའི་ང་ཚོ་ད་མཇལ་འཕྲད་ཞུ་མཁན་དེ་ཚོ་ད་མང་བ་གིས་ད་བོད་དོན་གྱི་ཐོག་ལ་ཀྱི་གོ་རྟོགས་ཡོད་པ་དང་ཐུགས་སྣང་ཆེན་པོ་འདུག་ད་རེད། སྤྱི་ཡོངས་གནད་དོན་དེ་ད་རྒྱ་གར་རྒྱལ་ཁབ་སྟོབས་ཆེན་པོ་རེད། ཁོ་རང་ཚོ་རང་ལས་དོན་དེ་མང་པོ་རེད་བ། དེ་འདྲའི་གི་ཐོག་ནས་ཁོ་གནས་ཚུལ་དེ་ག་ཚད་ཚད་རྟོགས་ཡོད་ན་བསམ་བསམ་རེད། ང་ཚོ་ཅིག་ཡོང་སའི་དྲི་བ་དང་ཕན་ཚུན་གོ་བསྡུར་བྱེད་དགོས་ཡ་དེ་འདྲ་ཡོང་གི་འདུག་དེ་འདི་རྩ་བའི་ད་རྒྱ་གར་དེ་གལ་ཆེན་པོ་ཞེ་པོ་རེད་བ་ལ། ང་ཚོ་དེ་བོད་ཀྱི་གནད་དོན་གྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་ངོ་67་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་རྒྱ་གར་གཞུང་རེད། མི་མང་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་རྒྱ་གར་ནང་ལ་གནས་བསྡད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ལ་བཞུགས་བསྡད་རེད། ད་ང་ཚོ་བོད་པའི་གི་ཐོག་ནས་བལྟས་པ་ཡིན་ན་ད་ང་ཚོ་ཕ་ཡུལ་རྙིང་པ་ལྟ་བུ་འདྲ་བོ་ཞིག་ཆགས་བསྡད་རེད། དེ་ཙམ་མ་རེད། ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་འདྲ་བོ་ཞིག་དེ་རྒྱལ་སྤྱིའི་ནང་ལོགས་ལ་ཅིག་དོ་སྣང་དུ་ཁྱབ་ཐུབ་ཡ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་དེའི་གི་མཐུན་རྐྱེན་དང་གལ་ཆེ་ཤོས་དེ་རྒྱ་གར་གཞུང་དང་མི་མང་གི་ངོས་རྒྱབ་སྐྱོར་དེ་ཆགས་བསྡད་རེད་བསམ་གྱི་འདུག